པོ་ལི་ཊིག་སི་རེད། ངས་ཁོ་ལ་ག་དུས་བསྙད་བཀོ་བསྡད་ཡོད། གལ་སྲིད་དེ་རྒྱ་ནག་དེ་ཐེ་ཝན་སླེབས་སོང་དང་པོ་ཁོ་རང་ཕྱིར་རྒྱ་གར་བྲོས་ཚར་ལབ་ཀྱི། རེད་རེད། ད་འོ་ངས་འདི་ལ་ངས་ག་རེ་བསམ་གྱི་འདུག་ལབ་ན་ར། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ར། རྒྱ་ནག་གིས་ང་ཚོ་རང་ཚོ་ཁྱོད་བོད་འགྲོ་ས་རེད་ལབ་ཀྱི། ཁྱོད་འགྲོ་གི་མ་རེད་ལབ་ཀྱི། ཁྱོད་ལམ་ཁ་ཁོ་རང་མེད་པ་ལབ་ཀྱི། ཡ་ག་དོན་ཁྱོད་ག་རེ་བྱས། ཁག་པོ་བྱས་མེད་པ། ན་ཁག་པོ་ཅིག་རྒྱུས་ཡོད་མ་རེད། ལམ་ཁ་ལུང་པ་གསར་པ་ཅིག་འགྲོ་གི་མ་རེད། ཁོ་འདི་ལུང་པ་དེ་གི་ཨའི་ཌི་གཡུག་ནས། འགྲོ་གི་མ་རེད་བ། འགྲོ་གི་མ་རེད། འདི་མ་འགྲོ་གི་མ་རེད། སྐད་ཆ་འགྲོ་གི་མ་རེད། འདི་ཧ་གོ་དེ་མ་འགྲོ་ངེས་དེ། དངོས་གནས་ལོ་གཉིས་འགྲོ་ངེས་དེ། ད་རྒྱ་ནག་ཅན་དང་འབྲེལ་བ་བྱེད། ང་ཚོ་གཅིག་འགྲོ་ཡ་རག་ན་བསམ་རེ་བ་བྱེད་དེ་གོ། རེད་རེད་རེད། ད་ཡིན་ནའི་འདི་རོ་ཡ། ག་འདྲ་ལབ་འོ་ད། ད་ག་འདྲ་ལབ་འོ་སྐད་ཆ་འདི། ད་ཡིན་ནའི་ཁྱོད་རང་གི་ལབ་རྒྱུ་འདི་ད་ང་དངོས་གནས་ཁོ་རང་100%ནས་100%དངོས་གནས་རྒྱབ་སྐྱོར་ཡོད། ད་ཡ་མ་ལ་དངོས་གནས་ཁོ་རང་ག་རེ་ཡིན་ནའི། ད་ཡིན་ནའི་ངས་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་རོ། ང་ཚོའི་གི་ད་ལྟ་འགོ་ཁྲིད་ཤུགས་ཆེ་རོ། ད་མི་ལོ་རྒན་པ་དེ་ཚོ་ད་ཏིས་རི་ཊ་ཡར་བྱས་དུས་ཚོད་སླེབས་ཡོད་རེད་བསམ་གྱི་འདུག་ད། ག་རེ་མོ་ག་རེ་ཡིན་ནའི་ག་རེ་ཟེར་ན་ན། ང་ལོ་རྒན་པ་མཉམ་དུ་ལས་ཀ་བྱེད་དུས་ལོ་རྒན་པ་དེ་ཚོ་སྐད་ཆ་དང་པོ་ཉིད་ལས་ཁོ་རང་ཚོ་ལ་ཉམས་མྱོང་ཡོད་རེད། 100%རོ། ལོ་ཆུང་བ་ལས་ཉམས་མྱོང་མང་ཡོད་རེད། ཁོང་ཚོ་ང་ཚོ་ལས་རྩམ་པ་མང་ཟ་རེད། ཉམས་མྱོང་མང་ཡོད་རེད། ཡིན་ནའི་ག་རོ། ཁོང་ཚོས་ཀྱི་ཅིག་ག་རེ་ཡང་ལབ་ས་ལ་ལབ་ཐུབ་ཀྱི་མི་འདུག་མི་རྒན་པ་དེ་ཚོ་རྒྱབ་ལ་དཔེ་མང་པོ་ལབ་ཐུབ། གདོང་པ་མདུན་ལ་ལབ་ཐུབ་ཀྱི་མི་འདུག་ད་ལོ་ཆུང་བ་ཅིག་ལོ་ཆུང་བ་དེ་ལས་ན་ད་ལོ་ཆུང་བ་དེ་ཚོ་གིས་རོ། སྐད་ཆ་ག་རེ་ལབ་ཡོད་ནའི་ཁ་རི་ཁ་ཐུག་ལབ་ཐུབ་ཀྱི་འདུག་ཨ། ད་མི་རྒན་པ་དེ་ཚོ་ར་ད་ག་རེ་མོ་ག་རེ་བྱས་ནས་ད་ང་ཚོའི་གི་སྤྱི་ཚོགས་ནང་ད་མི་རྒན་པ་དེ་ཚོ་ཏིས་ད་གོང་ས་མཆོག་གིས་གསུང་གི་འདུག་བཀའ་སློབ་ནང་ལོགས། ད་ང་ཚོ་གཞོན་སྐྱེས་དེ་ཚོ་ཁྱོད་རང་ཚོ་ལངས་རེད་རེད། མ་རེད། སྔོན་མ་གསུངས་སོང་གཙང་མ་གཙང་རྐྱང་། ད་ང་ཚོ་གཞོན་སྐྱེས་དེ་ཚོ་ལངས་དགོས་རེད་བསམ་གི་འདུག་ད་མི་འདས་གཞོན་སྐྱེས་དེ་ཚོ་གིས་ར་ད་བདག་པོ་རྒྱག་དུས་ཚོད་སླེབས་རེད་བསམ་གི་འདུག་ད་མི་འདས་ཅིག་ད། ད་ལོ་རྒན་པ་དེ་ཚོ་མི་འདུག་ད་ལོ་རྒན་པ་དེ་ཚོ་ད་ཅིག་ག་རེ་མོ་ག་རེ་ནས་ད་ཅིག་མ་ད་ལོ་ཆུང་བ་ལ་གོ་སྐབས་སྤྲད་དེ་གལ་ཆེན་པོ་རེད་བསམ་གི་འདུག་ད་ང་རང་གི་མི་འདུག་ལོ་ཡང་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོ་རྒན་པ་དེ་ཚོ་གི་དཔེ་ས་ཆ་འཇུས་བསྡད་ཀྱི་འདུག་ཨ་ཡང་ལོ་ཆུང་བ་ལ་གོ་སྐབས་སྤྲད་ཀྱི་མི་འདུག་ཁོ་རང་ཚོ་གི་དཔེ་དགའ་རྟགས་དང་ཅིག་ཁོ་རེ་ད་ཅིག་དཔེ་ཁོ་ར་ས་ཆ་འཇུས་ནས་ཡོང་། དཔེ་ཁོ་ར་ཁོ་རང་ཚོ་འགྲོ་ཆ་ཞིག་ན་ཁོ་རང་ཚོ་ཡི་རྨང་གཞི་བཏིང་ཚར་བ། ང་ཚོ་ལ་རྨང་གཞི་བཏིང་ཚར་དུས་ག་ལ་ད་རྨང་གཞི་བཏིང་ཚར་དུས་ལོ་ཆུང་བ་ལ་གོ་སྐབས་སྤྲད་ན་ལོ་ཆུང་བ་དེ་ཚོ་ཀླད་པ་གསར་བ་རེད། ག་རེ་ཡིན་ན་ཡང་ད་ཅིག་ཡོད་རོ། སྐད་ཆ་བཤད་སྟངས་དང་ག་རེ་ནས་ད་ཅིག་གོ་སྐབས་སྤྲད་ན་རོ་ཡར་རྒྱས་འགྲོ་གི་རེད་བསམ་གི་འདུག་ད་ལོ་རྒན་པ་དེ་ཚོ་གི་དཔེ་ཁོ་ར་ས་ཆ་འཇུས་ནས་ ནེ་པཱལ་ལ་པཎ་ཆེན་རིན་པོ་ཆེ་ཕེབས་སོང་ཨ། པཎ་ཆེན་རིན་པོ་ཆེ་ཕེབས་དུས་རྒྱ་ནག་གི་གཞུང་གིས་རྐང་བཙུགས་བཏང་ཆོག་ར། རྒྱ་ནག་གཞུང་དང་ནེ་པཱལ་གཞུང་འབྲེལ་བ་བྱེད་ག་བཏང་ཆོག་ར། ད་མ། པཎ་ཆེན་རིན་པོ་ཆེ་ད་བོད་ཀྱི་ཡོད་ན་མེད་ན་ཅིག་ཆགས་བསྡད་རོ། བོད་གཞུང་གི་བོད་གཞུང་ས་བོད་པ་གི་བོད་ཀྱི་ཅིག་ཡ། ད་ནེ་པཱལ་འདི་ངས་ད་རྒྱ་གར་ནས་སླེབས་ཀྱི་རྡ་རམ་ས་ལ་སླེབས་ཀྱི་མི་ཁ་ཤས་ཀྱིས་འགྲོ་ནས་ཕ་གི་དར་ལྕོག་ནག་པོ་འཁྱེར་ནས་སྐད་རྒྱབ། ཁ་ཤས་ཀྱིས་བཏང་འདི་འདྲ་འདྲ་མི་འདྲ་བྱས། པཎ་ཆེན་རིན་པོ་ཆེ་རྒྱ་ནག་འོག་ལ་བསྡད་ཡོད་རེད། རྒྱ་ནག་འོག་ལ་བསྡད་ཙམ་པ་མོའི་འོག་ལ་བསྡད་ངས་ག་རེ་བྱེད་ཀྱི་རེད། ད་པཎ་ཆེན་རིན་པོ་ཆེ་དེ་དང་པཎ་ཆེན་རིན་པོ་ཆེ་གཤེགས་ཚར་རེད། གྲོངས་ཚར་རེད། Please, we are not interested with corrupted Tibetan establishment. ཡོད་དུས་ཙམ་པ་ག་རེ་བྱས། ད་འདི་ལ་ཤ། We are not interested ལ་interested. ད་གལ་སྲིད་ཁྱོད་རང་interested མེད་ན་ཨ་ནི་ཁྱོད་རང་ད་བོད་པ་གི་མིང་འཁྱེར་ནས་ཁྱོད་རང་ཅིག་ག་རེ་ལབ་དགོས་རེད། ད་black spot ཅིག་རེད་བསམ་གི་འདུག་ད་ང་རང་ཚོའི་གི་རིག་གཞུང་དང་ང་རང་ཚོའི་སྐད་ཡིག་འདི་ང་ཚོས་བདག་པོ་མ་བརྒྱབ་ན་སུས་བདག་པོ་རྒྱག་གི་རེད། མ་རེད། གལ་སྲིད་ར་ད་འདིར་ད་ང་རང་ཚོའི་གི་རིག་གཞུང་དང་ང་ཚོའི་སྐད་ཡིག་འདི་ད་ལྟ་ང་རང་ཚོས་བདག་པོ་མ་བརྒྱབ་ན་ར་རྗེས་མ་ང་ཚོ་ལ་བོད་ང་རང་ཚོ་ལ་ལུང་པ་ཚུར་རག་ན་ར་ང་ཚོའི་སྐད་ཡིག་དང་རིག་གཞུང་མེད་ན་ང་ཚོ་ལུང་པ་རག་ན་ང་ཚོ་ག་བྱེད་རེད། ཡ། དང་པོ་ལུང་པ་རག་ལ་རྒྱ་ནག་མཉམ་དུ་འབྲེལ་བ་མ་བྱས་ན་ངེད་ཀྱི་རོགས་པ་དེ་འདྲས། ལུང་པ་མེད་ན་སྐད་ཡིག་པོ་བརླག་འགྲོ་གི་རེད། Exactly. བརླག་འགྲོ་གི་རེད། རེད། བརླག་ཡ་རེད། དང་པོ་ཉིད་ལ་རྒྱ་ནག་མཉམ་དུ་འབྲེལ་བ་བྱས་ཏེ་ག་ལེ་ག་ལེ་ཡར་སྐད་བཏང་སྟེ་བོད་པ་ཅིག་ཐབས་ཅིག་ག་ལ་རྒྱ་མི་སྐད་མ་སོང་ཨི་གོ་ལན་ཙི་ལ་ཅིག་མགོ་གཅིག་བྱས་branch branch འདྲ་བོ་ཅིག་བོད་དེ་branch འདྲ་བོ་ཅིག་བཟོས་བཞག་པ་རེད་ཟེར་ན་བོད་པ་ལ་དབང་ཆ་ཞིག་སྤྲད་སོང་ཨ། དབང་ཆ་སྤྲད་སོང་ན་བོད་པ་དེ་སྐད་རིགས་དེ་ཚོ་ཁོ་ལ་ལྷག་བསྡད་ཀྱི་རེད་བ། འདི་ལམ་ཁ་དེ་དང་པོ་ཁོ་རང་འཛུལ་བཅུག་མི་འདུག་བཀག་བསྡད་ཀྱི་འདུག་རེད་རེད། ད་ཡིན་ནའི་ང་རང་ཚོ་གི་རིག་གཞུང་དང་ང་ཚོའི་སྐད་ཡིག་དེ་ང་ཚོ་བདག་པོ་རྒྱག་དཔེ་གལ་ཆེན་པོ་དངོས་གནས་ག་རེ་གོ་ག་རེ་ཡིན་ནའི་ད། མ་བི་རང་ཅིག་མང་ཆེ་འདི་འདྲ་རེད་དོ། རྡ་རམ་ས་ལ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་མང་ཆེ་གོ་ག་རེ་འདུག་ཟེར་གི། བི་རེད་ཤག་དཀོན་མཆོག་གསུམ། རེད་རེད་རེད། ཧ་ཡོ། ད་དེ་འདྲ་རེད་གོ། ད་ང་ཁྱེད་ཞོགས་ཀས་ཞོགས་ཀས་ཞོགས་ཀས་ནས་topic ཚོ་ཨ་ནི་ཡ་མ་ལ་ལ་ཡ་མ་ལ་ལ་སྙིང་རུས་པའི་ངང་ནས་ཐུགས་རྗེ་གནང་ཞུ་ཡིན། ད་དངོས་གནས་ད་རིང་ད་སྐད་ཆ་live ནང་ལ་སླེབས་ནི་རོ་ཡ། ངའི་རྒྱབ་སྐྱོར་རེད། ཚང་མ་ངས་བསམ་བཏང་ཡ་ལ་དཔེ་སྣང་བ་འགྲོ་གོ། ཁྱོད་བདེན་པ་རེད་ལབ་གོ། ཁ་སང་ཚང་མ་མགོ་ཚོས་གོ། རེད་རེད། ད་མགོ་མ་ཚོས་ཡས་ནས་རེད། ཁག་པོ་ཞིག་ཨེ་འདྲ་ང་ཨེ་འདྲ་མཐོང་གི་མི་འདུག་ད་ངེད་ཀྱི་ང་རང་གི་ལོ་གཅིག་པ་དེ་འདྲས་ངས་སྐད་ཆ་བཤད་ཀྱི་ཡོད་ར། མཚམས་མཚམས་ད་ང་རང་ཚོ་ཆ་བཞག་ན་ད་སྐད་ཆ་འདྲ་བོ་ཌི་སི་ཀ་སི་བྱེད་དུས་ཁོང་ཚོ་གིས་ད་ག་རང་ད་བོད་པ་སྤྱི་ཚོགས་ཡོད་འདུག་ཅག་ང་ཚོ་མགོ་ཚོས་ཀྱི་མི་འདུག་སུ་ལ་སྐད་ཆ་ཉན་དགོས་ཡོད། སུ་ལ་སྐད་ཆ་ཉན་དགོས་མེད་མགོ་ཚོས་ཀྱི་མི་འདུག་ལབ་ཀྱི་འདུག་དེ་དུས་ངས་ག་རེ་ལབ་ཀྱི་ཡོད་ལབ་ན། མགོ་མ་ཚོས་ཡོད་ལབ་ན་མགོ་ཚོས་དགོས་མ་རེད། མགོ་ཁོ་རང་ཁོ་རང་ཚོས་འགྲོ་གི་རེད། ཡིན་ནའི་གི་ཁྱོད་རང་ཚོ་ལ་ཡར་དང་མར་ལྟ་ནས་ཁྱོད་རང་ཚོ་གོང་ས་མཆོག་བཀའ་སློབ་ཅིག་གི་གོང་ས་མཆོག་ལ་ཕོ་ལོ་བྱེད་ཀྱི་འདུག་ཨ། ཁ་ས་ཁ་ཉིན། ར་གོང་ས་མཆོག་སྒང་ལ་དོགས་པ་དང་ཁེ་ཁུ་ཅིག་ཡོད་མ་རེད་བ། ང་རང་ཚོ་ཡར་ལྟ་ནས་མར་ལྟ་ཚེས་པ་དང་པོ་འདི་ཕ་གི་ལ་འདི་ཐེ་ཝན་ལ་པག་བྱེད་ཡོད་ཐོག་དེ། པག་འདི་རང་བཙན་ཡིན་ལབ་མཁན་འདི་པག་སྐད་རྒྱབ་སུ་འགྲོ། ཁོ་ཚོ་གི་རང་བཙན་ཡིན་ལབ་ས་ཅིག་པག་བྱེད་ཡོད་རེད། ཨ་ར་པ་ལ་མིང་སྐོར་ཡོད་རེད། འདི་ཐེ་ཝན་ནང་ལོགས་ཀྱི་རང་བཙན་ཡིན་ལབ་མཁན། ཐེ་ཝན་རང་བཙན་ཡིན་ལབ་མཁན་ཅིག་ཡོད་རེད། ད་ལྟ་བོད་སྤུ་གུ་དེ་འདི་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། ཧ་གོ་དེ། འདི་ཚོ་དཔོན་པོ་འདི་མཉམ་དུ་འདི་དཔེ་ལེ་ཚབ་འདྲ་འགྲོ་བསྡད་ཀྱི་ཡོད་རེད། ཧ་གོ་དེ། ཁོ་འདི་ནས་ཏི་ཙི་ག་ར་ལབ་ཐུབ་ཀྱི་མེད། ག་ཚོད་རག་གི་ཡོད་མེད། ད་ཁོས་ཁ་ས་ཁ་ས་ལོ་གསར་ཚེས་པ་དང་པོ་དེ་ཁོ་ཕ་གིར་འཚོ་བ་བྱས་སོང་། ཚང་མ་ཕ་གིར་འཛོམས་མེད་དེ་པག་དེ་ལ་ཡོང་རོགས་བྱས། ཁ་ལག་ཡང་ཕ་གིར་དེ་འཛོམས་མེད། ལོ་གསར་ང་ཚོ་ཕ་གིར་བཏང་གི་ལ་པག་པག་ལ་ག་ཚོད་ནས་སྡིག་པོ་བཏང་གི་ཡོད་ལབ་གི། པག་མང་པོ་ཡོད་ར། ཁ་ཤས་གཞན་པར་འགྲོ་གི་མེད། ཡིན་གཅིག་མིན་གཅིག་པག་དང་ཁ་ཤས་འགྲོ་གི་ཡོད། པོ་ལི་ཊིག་སི་ཆགས་ཚར་ད་དེ། འདི་རེད། 29 གནམ་གང་འདི་ཚོ་མི་ང་ལོག་པོ་ཚང་མ་ང་ལ་ཕོན་ལས། ཁྱོད་འགྲོ་གི་མེད་ས། ང་འགྲོ་གི་མེད་ལས། འདི་པོ་ལི་ཊིག་སི་རེད་ཤེས་ལས། ང་འགྲོ་གི་མེད་ལས། ཚང་མ་འགྲོ་མ་སོང་། ང་རོགས་ངོ་ཤེས་མ་ཚང་མ་འགྲོ་མ་སོང་། ཕ་གཅིག་ལྟ་རུ་གྲྭ་པ་ཁ་ཤས་ཤིག་འདུག་མི་མི་འདུག་ཞེ་དྲག་གྲྭ་པ་དེ་ཚོ་མ་ཡོད་རང་ཡོད་རེད། གྲྭ་པ་དེ་ཚོ་སྐད་བཏང་ན་འགྲོ་གི་རེད། ད་པོ་ལི་ཊིག་སི་མ་ད་པོ་ལི་ཊིག་སི་རེད་འདུག་ལབ་ན་ག་པོ་ལི་ཊིག་སི་རེད་འདུག་ལབ་ན་ག་འདྲའི་པོ་ལི་ཊིག་སི་ཡ་མ་ཁྱོད་རང་ལ་ག་འདྲའི་པོ་ལི་ཊིག་སི་རེད་ཤག་ འདི་ད་ལྟ་ཨ་ར་པ་ལ་སི་པག་བྱེད་རོགས། འདི་ད་ལྟ་འདི་རང་བཙན་ཡིན་ལབ་མཁན་དེ་གི་ཁོ་ཚོ་གི་འདི་བྱེད་ས་ཚོགས་ས་འདི་རེད། ཐེ་ཝན་གྱི་རང་བཙན་ཡིན་ལབ་མཁན་ཅིག་ཐེ་ཝན་རྒྱ་ནག་ལ་ཁ་གཏད་བཅག་དེ་གི་འབྱོར་བ། འདི་གི་ད་ལྟ་བོད་པ་ལ་འདི་རྒྱབ་སྐྱོར་བྱེད་དགོས་རེད། ཁོ་ཚོ་ལ་ཁེ་བཟང་ཡོད་རེད། ཧ་གོ་དེ། ཁོ་ཚོ་ལ་ཁེ་བཟང་ཡོད། ཁོ་རང་ཚོ་ལ་རྒྱ་ཁོ་ཚོ་ལ་རྒྱབ་སྐྱོར་བོད་པ་ཡོད་རེད། སྟོན་གོ་ཡོད་རེད། དེ་ལྟ་མི་དེ་གི་སྤུ་དེ་གི་སྐད་བཏང་ཡ་དེ་ཁོ་རང་ངས་སྐད་བཏང་ན་ཁོ་ཚོ་སླེབས་ཀྱི་རེད་ལབ་ནས་ཁོས་ཀྱང་ཁོ་ཚོ་ལ་ཤོ་སྟེར་རེད། ཧ་གོ་དེ། ཨོ། ད་དེ་པོ་ལི་ཊིག་སི་ཆགས་སོང་ཨ། ཨོ་དེ་ལབ་ཡོད། དེ་བྱས་ནས་ང་ལ་ཕོན་སླེབས་སོང་། ང་འགྲོ་མེད། ང་འགྲོ་མ་སོང་། ང་དེ་བསྡད་སོང་། དེ་ནང་བསྡད་དེ་འདུག་ང་རོགས་པ་ཚང་མ་འགྲོ་ཡོད་མ་རེད། ཚང་མ་ང་ལ་ཕོན་སླེབས་སོང་། འགྲོ་གི་མེད་སོང་། འགྲོ་གི་མེད་ལས་ག་ཅི་ལ་འདི་པོ་ལི་ཊིག་སི་འདི་པོ་ལི་ཊིག་སི་འཛུལ་ཚར་འདུག་ལེ། མཚམས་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 ཨེ་འདྲ་བསམ་གི་འདུག་ཨ་ཡ། མཚམས་མཚམས་མཚམས། དོན་གཅོད་ང་ཚོ་ཧོལ་གཅིག་སླེབས། ཧོལ་བུལ་དཔེ་རྒྱ་རུམ་གཅིག་པོ་ཕ་ཚང་མ་རྒྱ་འགྲོ་མི་ཏག་ཏག་སླེབས་རེད། ད་ལོ་འདི་ཆགས། རེད་རེད་རེད། ཡིན་ནའི་ང་མཚམས་མཚམས་ག་རེ་བསམ་གི་འདུག་ལབ་ན། ང་ཚོ་བོད་པ་འདི་དཔེ་འཇོག་སོགས་མཐོང་གི་འདུག་ཨ་ཡ། ང་ག་ཅི་ལབ་ན། ང་རང་ཚོ་ནང་ལོགས་ལ་མ་འཆམ་ནས་དེ་གཅིག་ཡོད་ར། ད་ག་ལ་ང་ཚོ་བོད་པ་ལབ་ཡ་འདི་གོང་ས་མཆོག་གིས་you know ཨེ་འདྲ་དཀའ་ལས་བརྒྱབ་ནས་ར། ང་ཚོ་བོད་པ་ལབ་ཡ་འདི་འཛམ་གླིང་ཚང་མ་ལ་ར། ད་བོད་པ་ལབ་ན་ཧ་མ་གོ་ཡ་ཅིག་བཟོས་ཡོད་ར། ད་ན་བཟོས་ཚར་དུས་ག་ལ་ར། ད་ང་ཚོ་བོད་པ་གི་ར་མངོན་སུམ་ནང་ལོགས་ལ་བེད་ཁོ་ར་མི་འདས། མར་མར་མར་འདི་ཁོ་ང་སྐད་ཆ་ཁོ་ཐེ་ཝན་ནས་རེད། ལེ་ལེ་ལེ། ད་འོ་ནི་འདི་ང་རང་ཚོ་བོད་པ་དཀོན་མཆོག་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་འཆམ་པོ་བྱས་ནས་མི་འདས་ཚང་མ་ག་རེ་བྱས་ནས་ཡོང་གི་མ་རེད་བསམ་གི་འདུག་ར། བསམ་བསམ་དཔེ་ཐབས་སྐྱོ་རེད་བསམ་གི་འདུག་དངོས་གནས་ལ་ཡིན་ད། ང་རང་ཚོ་གཅིག་ཁ་ལ་བོད་པ་ལ་འདི་ས་ཆ་ག་པར་འགྲོ་ནས་ངོ་མ་ཤེས་མཁན་ཡོད་མ་རེད་བ། ད་རེས་བསྟན་འཛིན་ལབ་ན་ལམ་སང་བོད་པ་ཡིན་པའི་ཧ་གོ་གི་རེད་བ། ད་ཡ་འདོད་ཀྱི་ད་བོད་པ་དཀོན་མཆོག་གསུམ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་ང་རང་ཚོ། ཡ། ཨོ། རྒྱ་གར་རང་བཞིན་ཡ། ད་འདི་རེད། བོད་པ་བོད་པ་དཔེ་དགའ་པོ་བྱེད་ཀྱི་རེད། ཨོ་སི་པེ་ཤལ་ལབ་ཀྱི་རེད། ཨོ། ཡ། ང་རང་ཚོ་ཆ་བཞག་ན་ང་དེ་ལ་ལས་ཀ་ང་རང་གི་ལས་ཀ་ལབ་ན་ར་བ། ད་ང་ད་རིང་ད་ཡམ་ལ་ཡི་སྐད་ཆ་ཊོ་པིག་འདི་བཤད་དུས་ཙམ་པ་ད་ང་གདོང་པ་ས་ཐོན་ཚུལ་ཙམ་མ་རེད། ཡིན་ནའི་ང་རང་ཨ་རི་ནས་ཡིན་ར་བ། ཨ་ནི་ང་གི་ངེད་ཀྱི་ལས་ཀ་བྱེད་ས་ང་སི་ཊི་ལས་ཀ་བྱེད་ཀྱི་ཡོད། ང་སི་ཊའི་ལིསི་ཊི་ཡིན་ལས་ཀ་ད་ང་ལས་ཀ་བྱེད་ས་ཚང་མ་དབྱིན་ཇི་རེད། ཨ་ནི་ང་རང་ཨིན་ཊྲོ་ཌིའུ་སི་བྱེད་དུས་ག་ལ་ང་རང་མིང་ལབ་དུས་ཙམ་པ་ང་བསྟན་འཛིན་བསྟན་འཛིན་ལབ་ཀྱི་ར་བ། བསྟན་འཛིན་ངག་དབང་ལབ་ཀྱི་ར། ཁོང་ཚོ་བསྟན་འཛིན་ལབ་པ་དང་ལམ་སང་ཧ་གོ་གི་རེད། མི་བེད་ཁོ་རང་འདིར་ད་ཡང་ད་འདི་མི་མིང་ཡོད་སྐྱོ་དང་མི་དངུལ་ཡོད་སྐྱོ་རེད། མི་པེ་ཤ་ཡོད་སྐྱོ་འདི་རེད། བསྟན་འཛིན་ལབ་ན་ཁོ་ཚོ་ལམ་སང་ཨེ་འདི་དགའ་བོ་བྱེད་ཀྱི་རེད། ཡིད་ཆེས་བྱེད་ཀྱི་འདུག་ཨ་ལམ་སང་། ད་འདི་ཚོ་ཚང་མ་རོ་གོང་ས་མཆོག་གི་བཀའ་དྲིན་རེད་བསམ་གྱི་འདུག་ང་རང་ཚོ་བོད་པ་གི་འཇོན་བཞག་རྒྱུ་བོད་པ་ནང་ལོགས་དང་པོ་ཉིད་ནས་མི་ལི་ནེར་ཞིག་བཏོན་མེད་བ། ང་རང་ཚོ་བོད་པ་ནང་ལོགས་ལ་མི་འདས། ཨ་ནི་ཡོད་མ་ཡོད་མ་གལ་མི་འདུག་ཨ་ཡ། རྫིག་པོ་ཁྲ་ར་མི་འདུག་ཨ། ང་རང་ཚོ་ལུང་པ་ཡོད་མ་རོ་ཡ། ཡོད་རེད། དེ་མ་རེད། ད་ཡིན་ནའི་བོད་པ་ནང་ལོགས་ལ་ཡོན་ཏན་ཡོད་མི་འདས་དཀོན་མཆོག་གསུམ་ད་གང་ཨེ་འདི་རུ་རེད་ཤག་ད། ཡ། ཨོ་དེ་འདྲ་རེད་གོ། ད་དེ་འདྲ་རེད། ད་སོ་སོ་ཚང་མ་བསམ་བློ་བཏང་ཤེས་ན་ཡག་པོ་ཡོད་རེད། ཚང་མ་ལ་ཕན་ཐོགས་ཀྱི་རེད། ཡ། ཨོ། ཁ་ཤས་ཅིག་གིས་མིང་བཟོས་དང་ཁ་ཤས་ཅིག་གིས་སྦ་ཁུག་ལས་དེ་བསམ་བློ་བཏང་དེ་འདི་རེད་ཀྱི་ཡོད་མ་རེད། མི་ལྐུགས་པ་དེ་འདི་ལྐུགས་འགྲོ་གི་འདུག་ཡ། ཡ། ཡ། ང་རང་ཚོ་བོད་པ་ནང་ལོགས་གཅིག་ག་རེ་སྡུག་ཅག་འདུག་ལབ་ན་ར། མི་གི་སྐད་ཆ་ཉན་དེ་དཔེ་སྡུག་ཅག་འདུག་སོ་སོས་ཀྱི་བསམ་བློ་བཏང་ནས་ར། སོ་སོས་ཀྱི་གཅིག་ཡོད་ར། ད་མི་ཚང་མ་ལ་སོ་སོ་ནུས་པ་གཅིག་ཡོད་ར་བ། བསམ་བློ་བཏང་ཡ་ད་ག་རེ་ནས་ད་ས་ར་བ། ངས་ཅིག་བཤད་པ་ད་དཔེ་བྱས་ན་སོ་སོ་ལས་ཀ་ ཧ་གོ་ཐུབ་རེད། ང་ཚོ་དེ་གུ་རུབ་ཅིག་ཡོད་རེད། ང་ཚོ་དེ་མོ་བལ་སྦུག་ལ་ལའིན་ལབ་ཡ་ཅིག་ཡོད་རེད། ལའིན་སྦུག་ལ་ང་ཚོ་གུ་རུབ་ཅིག་བཟོས་ཡོད་རེད། གུ་རུབ་དེ་སྦུག་ལ་དངོས་གནས་བྱས་ན་ང་ཚོ་བོད་པ་བཅོ་མ་བསྡད་དགོས་རེད། ད་གྲྭ་པ་བླ་མ་མང་པོ་འཛུལ་ཚར་དེ་སྦུག་ལ། ཧ་གོ་དེ། གྲྭ་པ་བླ་མ་འཛུལ་དེ་ང་ཡག་པོ་ཅིག་མཐོང་མི་འདུག་ཁ་ཤས་ཅིག་གིས་ད་བླ་མ་དེ་ཅིག་འཛུལ་ནས་བླ་མ་དེ་གིས་ང་ཚོ་བོད་པ་མི་མང་པོ་ཅིག་བེད་སྤྱོད་བཏང་གི་འདུག་མང་ཆེ་མགོ་ཚོས་མི་འདུག་ག་འདྲས་བེད་སྤྱོད་བཏང་གི་ཡོད་དེ་མགོ་ཚོས་མི་འདུག་ངས་ཀྱི་ཚང་མ་ཧ་གོ་གི་ཡོད་རེད། བླ་མ་དེ་ཚོ་སྐད་བཏང་ར་ང་འགྲོ་གི་མེད། ག་རེ་བྱས་ནས་སྐད་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། ཁྱེད་རང་ལུང་པ་དེ་ག་འདྲ་རེད་ཟེར་ན། བོད་པ་ག་ཚོད་མང་པོ་དེ་བླ་མ་དེ་ཚོ་འགྲོ་སོང་ན་རྒྱ་མི་དེ་ཚོ་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱ་མི་ཡིད་ཆེས་བྱེད་ཀྱི་ཡོད་རེད། ཧ་གོ་དེ། ད་འདི་ཁོས་ཀྱི་འདི་སྦུག་ལ་འཛུལ་ནས་ད་ཁོས་ཀྱི་མཚམས་མཚམས་ན་ང་ཚོ་ད་ཅིག་ཉ་བེད་སྤྱོད་ཉ་སྦྱིན་པ་བཏང་ག་འགྲོ་དགོས་ལ་དེ་ཅིག་བྱེད་ག་འགྲོ་དགོས་ལ། བོད་པ་ཚོ་ནི་ཚང་མ་དེ་སུ་པེ་ས་ག་ཚོད་ཌོ་ནེ་ཤན་སྤྲད་ཀྱི་ཡོད་ལ། ད་ཁ་ཤས་ལྐུགས་པ་ཌོ་ནེ་ཤན་སྤྲད་ཀྱི་འདུག་ཨ། ད་ཁོ་བོད་པ་མི་100་ཌོ་ནེ་ཤན་ལ་པེ་ས་ཨོ་ཟི་ར་ར་དེ་ཁོས་ངས་ཁོའི་ཊར་གེཊ་དེ་བོད་པ་དེ་མ་རེད་ད། ཁོ་རང་ཚོ་གི་ཊར་གེཊ་དེ་རྒྱ་མི་རེད། ཡ། བོད་པ་བེད་སྤྱོད་བཏང་། ཁོས་ལབ་ཀྱི་རེད། ད་དང་ངས་ཀྱི་ལབ་ནས་བོད་པ་འདི་ཚོ་ང་ལ་འདི་ག་ཚོད་བརྩི་གི་ཡོད་རེད། ངས་ཀྱི་ལབ་ནས་ཁོ་ཚོ་བོད་པ་འདི་ཚོ་ང་ལ་ད་ཁོ་ཆེན་པོ་ཆགས་སོང་། ད་རྒྱ་མི་གིས་བརྩི་གི་རེད་ཁོ་ལ། ད་རྒྱ་མི་གིས་པེ་ས་ཤི་མ་སྤྲད་ཀྱི་རེད། བོད་པ་གི་པེ་ས་ཁོས་ཟ་གི་མ་རེད་ད། ཟ་ཐུབ་ཀྱི་མ་རེད། ང་ཚོ་འདི་ང་རང་ཚོ་འདི་ཡོད་རེད། ཚོགས་པ་འཇོག་འདི་གིས་ཟ་བཅུག་གི་མ་རེད། ཡིན་ནའི་ཁོ་འདི་བུ་ལ་ཇུས་གཏོགས་བྱེད་ད་སླེབས་ཡོང་གི་རེད། ཁོས་ཀྱི་ཊར་གེཊ་འདི་རྒྱ་མི་ཚོ་བཅོམ་མེད་རེད་ད། འོ་འདི་རེད་ལ་མགོ་ཚོས་ན། ངས་སྔོན་མ་ནས་ལབ་དེ་ཁ་སང་སྔོན་མ་ཁོ་ཚོ་འདི་རྒྱ་མཚོ་སྒང་ལ་ཕར་ཉ་བཏང་ག་འགྲོ། འདི་ད་སྒལ་པ་བཏང་ག་ཧ་གོ་དེ། ཉ་སྒལ་པ་བཏང་ག་འགྲོ་རེད། སྡིག་སྲིན་ནས་མང་པོ་བཏང་ཟེར་བ། ངས་ལྟ་ཡི་རེད་བ། ཁོ་ཚོ་གི་ཀྲོག་ལི་མ་གཡུག་དུས་ཙམ་པ་སྡིག་སྲིན་རེད་བ། མང་ཆེ་རྐང་པ་ལག་པ་ཆག་འགྲོ་འདུག་ཨི་ཁང་སྦུག་ལ་རྐང་པ་འགག་རེད་བ། གཡུག་གཡུག་གི་འདུག་བ། དེ་ཟེར་ནས་ཉ་ག་ཚོད་ཤི་གི་རེད། ཏན་གྱི་ལ་ཡིན་པ། ད་ཁྱོད་ཚོ་གི་ད་ཉ་དེ་ནས་མང་པོ་ཅིག་སྒལ་པ་བཏང་སོང་བ་ལས། སྡིག་སྲིན་མང་པོ་ཅིག་སྒལ་པ་བཏང་སོང་བ་ལས། ད་ཞབས་བརྟན་བྱེད་དགོས་ས་རེད་ལས། ག་རེ་བྱས་ནས་ཧ་གོ་གི་ཡོད་ལས། ཁྱོད་ཚོ་སྡིག་སྲིན་མང་པོ་ཅིག་རྐང་པ་ལག་པ་བཅག་བཏང་སོང་བ་ལས་འདི་བུ་ལ། ཨོ། འདི་མ་རེད་བ། ག་རེ་བྱས་ནས་ཉ་ངས་ག་རེ་ལབ་དགོས་ཟེར་ན། ག་རེ་བྱས་ནས་ཉ་སྒལ་པ་བཏང་གི་ཡོད་ལས། ཉ་ཕ་གི་བཙུགས་བསྡད་དེ། ཁྱོད་ཚོ་གི་ཉ་སྒལ་པ། ཁྱོད་ཚོ་གི་ཉ་དེ་ཨོ་ཌར་མ་བཏང་ན་མི་དེ་འཇུ་ག་དེ་གི་འཇུ་ངེས་དེ་གི་འཇུ་ག་འགྲོ་གི་ཡོད་མ་རེད། ཁོ་ཚོ་གིས་ཉ་དེ་འདྲ་བཏང་གི་ཡོད་ཙམ་པ་ད་པེ་ས་ཕོན་ཆེན་པོ་ཞིག་སླེབས་ར། ཕོན་ཆེན་པོ་སླེབས་དུས་ཙམ་པ་ལ་ད་ཉ་སྟོང་ཁྲི་མང་པོ་ཉོ་དགོས་ར། ཨོ་ཌར་བཏང་དགོས་ར་མི་དེ། སྒལ་པ་བཏང་རྒྱུ་མ། ད་མི་དེ་ཨོ་ཌར་བཏང་གི་ཡོད་དུས་ཙམ་པ་ལ་ད་སྡིག་པ་བསགས་རྒྱུ་རོ་བྱས། མི་དེ་ཉོ་ག་འགྲོ་དགོས་ར། མི་དེ་ཉོ་ག་འགྲོ་དུས་ཙམ་པ་ལ་ད་ཉོ་དེ་མ་བཏང་ས་དེ་དེ་ག་རང་བཏང་གི་རེད། མི་འཇུ་ས་དེ་ག་རང་ཁོ་ལ་བཏང་གི་རེད། ཁོ་གིས་དེ་ག་རང་ལ་གཡུག་གི་རེད། གྲུ་གཟིངས་འདི་བུ་ལ། ཁོ་ཚོ་བོད་པ་ཡང་འགྲོ་བཅུག་མི་འདུག་ས། ཁོ་ཚོ་རང་གི་གྲུ་གཟིངས་བུ་རྒྱ་མཚོ་འདི་བུ་ལ་གཡུག་ས། ད་གཡུག་དུས་ཙམ་པ་པར་རྒྱབ་ཏུ་ཡོད་རེད། སྡིག་སྲིན་མང་ཆེ་ལག་པ་ཆག་རྐང་པ་ཆག་བེ་ཀྲོག་ལི་དེ་འདྲ་ཡོད་ར། འདི་བོ་རྐང་པ་ལག་པ་འགག་བསྡད་ཀྱི་འདུག་ཨ། ད་དེ་ཐག་ཐག་ཐག་གཡུག་དུས་ཙམ་པ་ལ་པུ་ར་ལག་པ་ཆད་འགྲོ་འདུག་ལག་པ་རྐང་པ། ད་ག་རེ་ཕན་ཐོགས། བསམ་བློ་བཏང་ན་ག་རེ་ཕན་ཐོགས། ད་འདི་དགེ་བ་རེད་ཀྱི་ག་རེ་སྡིག་པ་རེད་ད་དེ། རེད་འོང་། ཨོ། ཉ་དགེ་བ་མ་བཏང་དེ་རེད་བ། ཉ་བཙོག་པོ་བཞག་དེ་ར་ཟིན་མེད་དེ་གའི་ཟིན་པ་འགྲོ་གི་མ་རེད། རྒྱ་གར་ལ་ནི་དེ་དཔེ་བཞག་ན་ད། ང་ཚོ་ལྷག་དཀར་དུས་ཚོད་ག་རེ་གཅིག་དུས་ཚོད་བརྗོད་བ། ཡ་ཡ། ད་འདི་དུས་ཚོད་སླེབས་ཀྱི་ཡོད་རེད་ལ། རྒྱ་གར་ལ་ཉ་ཨོ་ཌར་བཏང་གི་འདུག་བ། ཨོ་ཌར་བཏང་གི་འདུག་བ། རྒྱ་གར་དུ་ཟིན་པ་འགྲོ་གི་འདུག་བ། མན་ཇུ་ཊོན་ལ་དེ་བ་ལ་སྒྲོམ་སྒྲོམ་བཞག་ནས་ཉ་ཤ་བཞག་གི་འདུག་བ། ཉ་དོ་ག་བ་ཡིན་ནས་ཉ་ཤ་ཡོད་ད་བོད་པ་ལ། རྐང་ཚུགས་ཟིན་ནས་རྐང་ཚུགས་ཟིན་པ་འགྲོ་བཏང་གི་ཡོད་རེད། ཉ་ཕ་གི་བཙུགས་བསྡད་ཀྱི་བསྡད་ཀྱི་བརྗོད་ར། རྐང་ཚུགས་ཁོ་ཚོ་ཟིན་པ་བཏང་གི་འདུག་ཡ། སྡིག་པ་རོ། འདི་ང་ཚོ་ཡག་པོ་ཅིག་མཐོང་མི་འདུག་རེད་རེད་སྡུག་ཅག་རེད་ལབ་གི། ད་ཡང་བསྡད་དེང་འདི་རོ་ཡ་ཁྱི་མ་ཁྱི་ཉ་ག་ཚོད་བཏང་ཡོད་ད། ཉ་ག་ཚོད་ཤི་འགྲོ་འདི་པ་རུ་ལ། འདི་རེད་འདི་རེད་རེད་རེད། ད་ཡ་རོ་ངའི་བསམ་ཚུལ་ཅིག་བཤད་ན་རོ། ང་ད་ལྟ་ཡ་མ་ལ་སྐད་ཆ་ཉན་བསྡད་དུས་ང་བསམ་བློ་ཞིག་འཁོར་སོང་ཡ། ད་ཡང་ང་ཚོའི་བསམ་བློ་ཞིག་བཏང་ན་གོང་ས་མཆོག་གི་བཀའ་སློབ་ནང་ལ་ག་དུས་ནས་གསུང་གི་ཡོད་རེད། ད་ང་ཚོ་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ར། སེམས་པ་བཟང་པོ་བྱེད་ཡ་ག་དུས་ནས་ད་རི་སེན་ལི་ག་དུས་བཀའ་སློབ་ཡིན་ནའི་ར་འདི་མང་ཤོས་གསུང་གི་འདུག་ད་ད་ལྟ་སེམས་པ་བཟང་པོ་བྱེད་ཡ། ང་ཚོ་མིའི་སེམས་པ་བཟང་པོ་བྱེད་ཡ། ད་ཡང་ང་ཚོ་གི་བསམ་བློ་གཏོང་དུས་ག་ལ་ར། ད་ཉ་སྦྱིན་པ་བཏང་ཡ་དེ་ཡང་ཅིག་བསམ་བློ་ཅིག་སའིཌ་ཟུར་ཅིག་ནས་བཏང་ན་ར་དེ་སྦྱིན་པ་བཏང་གོ་ར། ད་ང་རང་ཚོ་གི་ད་མི་འདི་ག་རེ་ལས་ད་ང་འོ་འདི་བསམ་བློ་འཁོར་ས་ད་ད། ད་འོ་འདི་ག་ལ་བསམ་ཚུལ་ག་རེ་ཡོད་ཡ་མ་ལ། ད་ལྟ་འོ་འདི་ག་ལ་བསམ་ཚུལ་ག་རེ་ཡོད་ལེ། ངས་ལབ་སོང་སྡིག་པ་རེད་ལབ་སོང་། ད་ལྟ་ད་ལྟ་ར་ཡ། ཡིན་ནའི་ཕར་ཕྱོགས་མི་དེ་ད་སེམས་པ་དེ་ད་ཁོ་རང་གི་ད་སྦྱིན་པ་བཏང་གོ་ར་ཡ། ཁོ་ཀླད་པ་སྒེར་གཅོད་ཐེབས་ཀྱི་ཡོད་མ་རེད། ཀླད་པ་དེ་སྒེར་གཅོད་བཏང་ཤེས་ན་རོ། ཁོ་རང་དགེ་བ་བསགས་ཚར། ཉ་གཙོ་བོ་དེ་ཉ་ལ་ཕ་ཡི་ཁ་ལག་སྤྲད་ག་འགྲོ་འགྲིག་གི་ཡོད་རེད་ད། ཡ། ཨོ། རེད། ཁ་ཤས་ནི་ཡ་ཕར་ཚུར་བསྡད་མཁན་དེ་དེ་རེད་དེ་རེད། ཨོ་ཁེ། རྒྱ་གར་ཚོ་ནམ་རྒྱུན་རོ་དེ་ལ་ཡ། ཉ་ཅིག་ཡོད་རོ། ཉ་100ཟིན་མཁན་ཅིག་ཡོད་རོ། འདི་ཉིན་མོ་དེ་རོ། རྒྱ་གར་དེ་ཨུ་ཚུགས་རྒྱབ་མི་ལས་ཀ་བྱེད་སྐད་བཏང་རོ། ཉ་སྟོང་ཕྲག་མང་པོ་ཟིན་བཅུག་ཨོ། དེ་ལས་ཀ་བྱེད་མཁན་དེ་ཚོ་ལས་དངུལ་རག་གོ་ར་ཡ། མེད་ད་སྡུག་པོ་དེ་ཉ་རག་སྡིག་པ་སྡིག་པ། འཇིག་རྟེན་གྱི་འདི་ཡང་ཊོ་པིག་འདི་ར་འཇིག་རྟེན་གྱི་ཁོ་རོ་འགྲོ་ཞིག་ཆགས་ཀྱི་འདུག་ད་འཇིག་རྟེན་གྱི་ཁོ་རོ་ལས་ཤོག་སྡུག་པོ་དེ་ཉ་རག་སོང་། ལ། ཨོ། ཉ་ལ་རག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 ་ཉ་པ་བཙུགས་བསྡད་དེ་ག་དེ་ལ་ཡ་ཁྱི་མ་ཁྱི་བརྡབ་ཡ་བརྡབ་མ་ཡིན་ནའི་ཡང་གཅིག་ལ་ཕན་ཐོགས་ཡོད་ར། ཡིན་ནའི་ཡང་གཅིག་ལ་ཕན་ཐོགས་ཡོད་ར་ཡ། ཡ་འདི་འཇིག་རྟེན་གྱི་འཁོར་བ་འདི་རེད་ལས། འདི་ཡ་ཉ་འདི་ལ་གྱོང་རག་ནས་ར་གཅིག་ལ་ཕན་ཐོགས་ཡོད་ར་ཡ། མི་དེ་ལ་ཕན་ཐོགས་ཡོད་ར། མི་དེ་ལ་ཉ་ཞུ་ཡོད་ར་དངུལ་རག་ཡོད་ར་ཡ། དངུལ་འདི་ཁོ་ནང་མི་ལྟ། ཨ་ཁུ་དེ་ཀླད་པ་ཏིས་གྱོད་གཞི་བཏང་ལ་གི་དཔེ་བཞག་ན་རྡོ་རྗེ་གདན་འདི་བ་ལ་བྱིའུ་དགེ་བ་བཏང་མཁན་མང་པོ་འདུག་ཨ། མེད་ད་སྐད་ཉེ་ཡ། ད་འདི་ག་ཚོ་བྱིའུ་མང་པོ་ཞིག་ཡོད་འདི་ར་ད་ཡིན་ནའི་ཤ་ཡ། ངས་ལབ་གི་ཡོད་ར། མེད་མེད་མེད་མེད། འདི་བསམ་བློ་བཏང་དེ་ལ་ད་ཡོད་གཏིང་ཟབ་པོ་རེད་ཤ་ཡ། གཏིང་ རྡོ་རྗེ་གདན་ལ་བྱིའུ་མང་པོ་སྦྱིན་པ་བཏང་གི་འདུག་ཨ། བྱིའུ་འདི་ཁོ་ཚོ་ཀྲོག་རི་ཀྲོག་རི་བཞག་འདུག་ཨ། སྦྱིན་པ་བཏང་གི་འདུག་ཨ། བྱིའུ་བཏང་གི་འདུག་ཨ། བྱིའུ་དེ་ནས་འཕུར་གི་འདུག་ཨ། འཕུར་ནས་ག་བ་འགྲོ་གི་རེད། ཁོ་རང་ཚོ་ནམ་རྒྱུན་ཟིན་ས་དེ་ག་རང་འགྲོ་གི་རེད། ད་བྱིའུ་དེ་ནམ་རྒྱུན་ག་བ་བསྡད་གི་འགྲོ་གི་རེད། འདི་དེ་ག་རང་འགྲོ་གི་རེད། ཧ་གོ་དེ། ཁོ་རང་ཚོ་ཕ་ཡུལ་དེར་འགྲོ་གི་རེད། ད་ང་ཚོ་བོད་པ་མི་མ་ཟིན་ན་སོ་སོ་ཕ་ཡུལ་འགྲོ་ས་ཞིག་འདུག་ཨ། སོ་སོ་ནང་འགྲོ་ས་ཞིག་འདུག་ཨ། འགྲོ་གི་འདུག་ཨ། ཁྱོད་རང་གཞིས་ཆགས་ཡིན་ན་རྡ་རམ་ས་ལ་རྗེས་མ་ཆོས་སྒྲོན་རྡ་རམ་ས་འགྲོ་གི་རེད་བ། བྱིའུ་དེ་གས་དེ་ནས་བཏང་ན་ཁོ་རང་ཚོ་ས་ཆ་དེར་འགྲོ་གི་རེད། ཟིན་མེད་དེ་གས་ཧ་གོ་རེད། དེ་ལ་ཁོ་ཚོ་ཚང་མ་དེར་སླེབས་ཡོད་རེད་ལབ་ནས་དེ་ག་རང་ཟིན་ཚུར་རང་ཅག་ཁེངས་དགོས་རེད། ད་འདི་བཙོང་གི་རེད། རེད་རེད། བྱིའུ་ཉི་མ་10་15་དེ་འདྲ་ཅོག་རི་པོ་བསྡམས་པས་ག་ཚོད་དཀའ་ལས་ཡོད་རེད་ཨ། ཁྱོད་རང་ཉི་མ་གཉིས་ནང་བསྡད་ཟིན་ན་ག་ཚོད་དཀའ་ལས་འདུག་རེད་རེད། བྱིའུ་དེ་ཅོག་རི་དེ་ཉི་མ་ག་ཚོད་བསྡད་དགོས། རེད་རེད་རེད། ཡ། ཨོ། ཡིན་ཕར་ར། ཨོ་ཡིན་དེ་ཕར་ར་ལ། བསམ་བློ་བཏང་ཤེས་ཀྱི་ཡོད་ལ། ང་མ་རེད། ཡིན་ཕར་ར་ལ་ཟིན་ས་ལ་ཡིན་ཕར་ར། རེད་རེད། ཡ། ཡ་མ་གོ། ཡུ་ཡུ། ཡ། དཔེ་ཡག་པོ་ཤེས། དངོས་གནས་དཔེ་ཡག་པོ་ཤེས། དེ་ཚ་རི་ཚ། ཞུ་ཞུ་ཁ་ལ་དཔེ་ཡག་པོ་གནང་། ཡིན་ཕར་ར་ཡིན་ཕར་ར་ལ། ད་འདི་བྱས་ལ་ཡ་མ་ལགས་ལ་ཕོ་ལོ་བྱས་ན་འགྲིག་གོ་རོ། ཡིན་པར། ཨོ་དེ་ཡོད་རེད། ང་རང་བསམ་ཚུལ་འདི་འདྲ་རེད། ང་འདི་འདྲ་འདི་ནས་ག་ལོར་རེད། ངས་ག་རེ་ལབ་ཀྱི་ཡོད་རེད་པས། ངས་ག་རེ་ལབ་ཀྱི་ཟེར་ན། ལྷ་ཡོད་རེད་ཡོད་མ་རེད། ལྷ་ཡོད་རེད་ལབ་ཀྱི་ཡོད་རེད་བ། ལྷ་གིས་ག་དུས་ལབ་ཡོད་མ་རེད་ད་ལབ་ཀྱི། ཁྱོད་ཚོར་ག་རེ་དཀའ་ངལ་འདུག་ང་ལ་ལབ་ཤོག་ཁྱོད་ཚོར་ག་རེ་དགོས་འདུག་ང་ལ་ལབ་ཤོག་ངས་པུ་ར་བྱེད་དགོས་ལ། ལྷ་གིས་ག་དུས་ལབ་ཡོད་མ་རེད་ད་ལབ་ཀྱི། ལྷ་གི་ཚབ་ལ་མ་གི་ལྷ་གི་ཚབ་ལ་བླ་མ་ཁ་ཤས་བཏང་ཡོད་རེད་ལབ་ཀྱི། འཛམ་བུ་གླིང་པོ་ལ་མ་ང་ཚོ་ལ་ཡག་པོ་བྱེད་ལབ་ཀྱི། ཡག་པོ་བྱེད་ལབ་ནས་བཏང་ཡོད་ན། ལྷ་ཚབ་ལ་སྐབས་དཔེ་བཤད་ན་བླ་མ་མི་10་བཏང་ཡོད་ན། མི་10་ནས་མི་བདུན་གྱིས་ལྷ་དེ་བེད་སྤྱོད་བཏང་ནས་དཔེ་ཆ་བཟོས་འདུག་གོ། ད་མི་གསུམ་གྱིས་ད་དངོས་གནས་ཁོ་རང་དེ་འགྲོ་གོ། ཨ་ད་ཡ། ཨོ། ཚུར་མཐོང་དང་དེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལྟོས་དང་ད་བར་དུ་ང་དང་ཁྱོད་ཚོ་ང་ཚོ་མི་གཅིག་པ་ཡིན་ཟེར་ནས་གསུང་གི་འདུག་ད་བླ་མ་ཁྱེད་དང་རིན་པོ་ཆེ་ཚོ་ཁྱེད་དང་དེ་ཚོ་ང་པ་བར་ཞུ་ཡིན། ང་ཞུ་ཡིན། ང་གཅིག་ཡིན། ང་གཅིག་ང་ཞུ་ང་ལ་ཞུ་བྱིན་རླབས་ངས་ང་མཉམ་དུ་འདི་ན་ཁྱོད་རང་དཔེ་ག་ལ་བྱིན་རླབས་རག་གི་ལ། བུ་མོ་ལ་འདི་འདྲ་མགོ་གཏོང་འདི་འདྲ་རྩེད་མོ་རྩེ་གི་འདུག་ཡག་པོ་མ་རེད་བ། ཡ། ཨོ་དེ་རེད་བ། ངས་ག་དུས་འདི་ལབ་གི། ལྷ་གིས་ག་དུས་གསུངས་ཡོད་མ་རེད་ད་ལབ་གི། ཁྱོད་ཚོ་ག་རེ་དགོས་ནས་ང་ལ་ལབ་ཤོག་ག་དུས་གསུངས་ཡོད་མ་རེད་ད་ལབ་གི། ཁྱོད་ཚོ་ག་རེ་དཀའ་ངལ་ཡོད་ན་ང་ལ་ལབ་ཤོག་ངས་སྤྲད་དགོས་ལབ་ག་དུས་ལབ་ཡོད་མ་རེད་ད་ལབ་གི། ཡ། རེད་དོ། བོད་པ་དེ་ཚོ་སྨོན་ལམ་ཞེ་པོ་རྒྱབ་པ་ང་ནས་ཁོ་ང་བི་ལི་ནས་བོད་པ་ན་བི་ལི་ནས་བཅད་ཡོད་མ་རེད། བི་ལི་ནས་པུ་ར་ཆི་གི་མི་རེད། འདི་ཚོ་གི་སྨོན་ལམ་བཅད་རྒྱག་གི་མི་འདུག་ཡིན་ཕར་ར་ཡིན་ཕར་ར་ལ་ཡིན་ཕར་ར་ལ། འབྲུག་འབྲུག་ཨེག་ཡ། དཀའ་ལས་རྒྱབ། རེད་བ། ཅི་ཅི་མི་ཅི་ཅི་འདི་འདོད་ན་སྨོན་ལམ་རྒྱབ་ན་ཞེ་པོ་ཕན་གི་རེད། འདི་སྨོན་ལམ་འདི་དངོས་གནས་ཁོ་རང་འགྲུབ་གི་རེད་ལབ་ནས། ག་རེ་འདི་ཤེས་གི་རེད། རྒྱལ་ཁ་རྒྱུ་རྒྱལ་ཁ་ཡོང་ཆོག་འགྲིག་གོ་རེད། སྐད་ཆ་ཧར་འདི་མ་བཤད་ད། མི་ལྐུགས་པ་བཟོས་ར་འདི་ཚོ་གི་ཧོན་ཏུ་རྡོ་རྗེ་གདན་གྱི་ཕ་གི་རྡོ་རྗེ་གདན་ཕ་གི་རྒྱབ་ལོགས་འདི་བ་ལ་གནས་མཇལ་ས་དེ་འདུག་ཨ། བྲག་འདི་ཚོ་ཨ་གོ་གི་འདུག་བས། བྲག་འདི་ཚོ་ཨ་མྱེས་གོ་གི་འདུག་བས་ལ། འདི་སྐད་གོ་གི་རེད་ལ། གོ་གི་མི་འདུག་ལ་ར། ཁ་ཁྱོད་སྡིག་པ་ཞེ་པོ་ཡོད་ས་ལ་ར། སྡིག་པ། དེ་ཡ་ཡ་ཡ། གནས་མཇལ་ས་རོ་ཡ། གནས་མཇལ་ས་འགྲོ་ཡིན་ན་ཅིག་ཅིག་མར་ལ་ཡ། ཨོ་སྡིག་པ་ཡིན་ན་གོ་གི་མ་རེད་ལ། དེ་མི་སོ་སོ་སོ་ལྐུགས་པ་བཟོ་གོ་ར། མི་རྒྱ་གར་དེ་མི་རྒྱ་གར་དེ་མི་ཚང་མ་ལྐུགས་པ་བཟོས་བཞག་ར་ད་ཚོ། ད་ལྐུགས་པ་དེ་ཚོ་ལྐུགས་པ་ལ་འགྲོ་གོ་ར། ད་ངས་ག་རེ་ལབ་ཀྱི་ཡོད་ལབ་པས། འདི་རྡོ་རྗེ་གདན་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་བཅགས་དེ་པར་ཅིག་འདུག་བ། རྐང་པ་གི་རྡོ་ཆེན་པོ་དེ་སྒང་ལ། འདུག་མི་འདུག་མཐོང་ཡོད་ཀྱི་ར། ཨོ་ཧོ། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་བཅགས་རེད་པས། ཨོ་ཧོ། མཇལ་ཡོད་ཀྱི་ར་ལ་དོ་དེ་མཐོང་ཡོད་ཀྱི་ར། འདི་རྡོ་རྗེ་གདན་ལ་འདི་ཆུ་ཆེན་འཁྱིལ་ལ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཆགས་རེད་ལ་པར་ཆེན་པོ་ཞིག་འདུག་ཨ། སངས་རྒྱས་བཅོམ་ལྡན་འདས་པར་ཆེན་པོ་ཞིག་ད་འདི། འོ་འདི་ག་ཁྱོད་རང་ཅིག་བྱེད་དུས་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཆགས་རེད། དང་པོ་ང་ཚོ་བང་སྒྲིག་གི་ཞུ་ར་དབུས་གཙང་turn by turn འགྲོ་ར། མ་ད་ཁྱོད་རང་ལ་ད་ངས་ཁྱོད་རང་སྐད་ཞིག་དབུས་གཙང་གི་ད་ལན་བྱེད་ཀྱི་མ་རེད། དབུས་གཙང་གི་ཤེར་འགོ་ཚུགས་ཀྱི་མེད་ན་ལན་བྱེད་ཀྱི་མ་རེད། ཨ་ལེ། མ་ཡ་ང་གཅིག་པོ་ཡོད་མ་རེད་པ། ཡ་དེ་ཁོ་རང་གི་སྐད་ཆ་ཉན་ཟེར་འདུག་སྐད་ཆ་ཤེར་ཤེས་ཀྱི་མ་རེད། ཁོ་གཉིས་ང་མ་ཤེས་ཀྱི་མ་རེད། ང་ཁྱོད་རང་འདོད་བཞིན་ད་ཁྱོད་རང་གི་ལན་བྱེད་ད་ང་ལ་ད་ཁྱོད་རང་ག་བསམ་ཚུལ་འདུག་ཡིད་ཆེས་ཡོད་མ་རེད། ཡིད་ཆེས་ཡོད་མ་རེད། ཡིད་ཆེས་དེ་ར་བྲེན་ཝོཤ་བྱས་ནས་ཡིད་ཆེས་ཆགས་པ་རེད་བ། ཡིན་ནས་འདི་ཞབས་ཆགས་དེ་དངོས་གནས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཆགས་རེད་ཀྱི་མ་རེད། ཡིན་དམ། ཡིན་སྲིད་པ་རེད། སངས་རྒྱས་བཅོམ་ལྡན་འདས་ལ་རྐང་པ་འདིར་ཆེན་པོ་ཡོད་རེད། ད་བོད་པ་ཚོ་ག་ལ་དགོས་ན་ངས་ཁ་སང་སྐད་ཆ་དྲིས་ཚོ་མང་པོ་ཅིག་ངས་སྐད་ཆ་དྲིས་ཚོ་ག་ལ་ལོག་ག་འདི་རོ་མ་རེད་མ་རེད།